working together. It's always our pleasure, Andy and mine, to do something, not just to sit in the internet and write, but to go outside and do something for Tibet, for this Rangzen mountain. So, thanks. Hope to see you again soon in the next time we walk. Who be the man with the plan? Doing all that he can. ཡོ། རེ་བ། རེ་བ་སེམས་གཏིང་ནས་བཅོལ་བོད་མི་ཚོ། རྩ་དོན་ལས་ལ་བརྩོན་རོགས་གནང་དང་། རང་དོན་ཁོ་ན་བསམ་བསྡད་ན་རང་བཙན་ག་དུས་ལེན་ཐུབ་ཀྱི་རེད། རེ་བ། རེ་བ་སེམས་གཏིང་ནས་བཅོལ་ཡོད། ང་ཚོ་རང་བཙན་དགོས་ཡོད། རང་བཙན་དགོས་ཡོད། ང་ཚོ་རང་བཙན་དགོས་ཡོད། རང་བཙན་དགོས་ཡོད། 59ལོ་ལ་ང་ཚོའི་ཕ་ཡུལ་བོད་ལྗོངས་ཟེར། ད་རིང་གོམ་བགྲོད་ཕེབས་མཁན་རེད། དེ་རྣམ་པ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ། Everybody, million, million, thank you. That's work for GB North. Then སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཚ་བོ་ཨ་ནི་སྲས་འཇིགས་མེད་ནོར་བུ་ལགས་ཨ་ནི་སྤྱིར་བཏང་གི་དགུང་ལོ་45ལ་ཕེབས་འདུག་ད་ལོ། དམ་པ་དེ་ཉིད་ཁོ་རང་གི་སྤྱིར་བཏང་གི་སྐུ་ཚེ་ཧྲིལ་པོ་ལ་བོད་མི་མང་གི་ཆེད་དུ་ཁོ་རང་གཅིག་པོ་གི་དོན་དག་གི་མ་རེད། བོད་མི་མང་གི་ཆེད་དུ་ལ་སྐུ་ཚེ་ཧྲིལ་པོ་ལ་ཨ་ནི་སྤྱིར་བཏང་གི་ཞི་བའི་གོམ་བགྲོད་རེད། དེ་ག་ནང་བཞིན་སྦག་སྦག་གཏོང་གི་སྐོར་ར་རྒྱབ་རྒྱུ་རེད། རྐང་ག་རི་གཏོང་སྐོར་ར་རྒྱབ་ཀྱི་མི་ལི་ཡོན་7000ལྷག་ཙམ་ཞིག་ཕྱིན་འདུག་ཨ་ནི་དེ་འདྲ་ཡིན་པ་ཡིན་དུས་སྤྱིར་བཏང་གི་རྒྱལ་ཁབ་ཨ་རི་རེད། ཀ་ན་ཌ་རེད། དེ་ཐའེ་ཝན་འོ་དེ་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་གི་ནང་ལ་སྐོར་སྐྱོད་གནང་བྱས་ནས་ཨ་ནི་དཀའ་ལས་མང་པོ་ཞིག་བརྒྱབ། བོད་མི་མང་གི་ཆེད་དུ་དཀའ་ལས་མང་པོ་ཞིག་བརྒྱབ་འདུག་ཨ་ནི་དེ་སོགས་ང་ཚོས་གི་མ་བརྗེད་པ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད། དེ་དེ་གཅིག་གི་ཨ་ནི་སྤྱིར་བཏང་ཁ་སང་སྤྱི་ཟླ་2པའི་གི་ཚེས་པ་14། ཨ་རི་གི་ཆུ་ཚོད་7དང་སྐར་མ་30དགོང་དེ་ལ་ཨ་ནི་སྟབས་མ་ལེགས་པའི་རྐྱེན་ལ་ཁོ་རང་ཨེག་སི་ཌེན་ཊི་བྱས་ནས་ཨ་ནི་དེ་འདྲའི་གྲོངས་འདུག་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་བོད་མི་མང་ལ་ཧ་ཅང་གི་གྱོང་གུད་ཆེན་པོ་ཅིག་རེད་བསམ་གི་འདུག་ངས། དེ་འདྲ་ཡིན་པ་ཡིན་དུས་ཁོ་རང་གི་བསླབ་བྱ་དེ་ལེན་བྱས་ནས་ང་རང་ཚོ་བོད་མི་ཚང་མ་གིས་ཨ་ནི་སོ་སོ་རང་རང་ལ་འཁྲི་བའི་ལས་འགན་ག་རེ་ཞིག་ཡོད་མེད་དེ་ང་ཚོས་མ་བརྗེད་པ་བྱས་ཏེ་ཁོ་རང་གིས་ད་ལམ་སྟོན་གནང་བཞག་པ་དེ་ང་ཚོས་མ་བརྗེད་པ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད། དེ་ང་ཚོས་སེམས་པ་གཅིག་ལ་རྒྱག་རོགས་གྱིས་ཞུ་དེ་དེ་ཡིན། གཉིས་ནི་ང་ཚོ་དོ་རན་པན་འདྲ་ཟེར་ན་ལན་ཀྲུ་ཧུ་ཁྲི་ནས་དེ་བར་དུ་གོམ་བགྲོད་བྱེད་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ངས་ག་རེ་ཡིན་ཟེར་ན། ཨ་ནི་སྲས་འཇིགས་མེད་ནོར་བུ་ཁོ་རང་གི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་པ་དེ་སྒྲུབ་པ་དང་། ལྷག་པར་དུ་ཨ་ནི་ཁོ་རང་གི་སྐྱེ་དམན་དང་སྤུ་གུ་ཚང་མ་ལ་ང་ཚོ་གདུང་སེམས་མཉམ་སྐྱེད་མཚོན་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་ཞི་བའི་གོམ་བགྲོད་དེ་བྱས་པ་དང་གཙོ་བོ་ངའི་དམིགས་ཡུལ་དེ་ཡིན་རེད་བ། དེའི་ཞོར་ལ་ཨ་ནི་མ་འོངས་པ་ལ་ཁོ་རང་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཨ་ནི་དངོས་གནས་ཀྱི་དལ་འབྱོར་གྱི་མི་ལུས་ཆ་ཚང་ཅིག་ཐོབ་བྱས་ནས་ཨ་ནི་ང་ཚོ་བོད་མི་མང་བསྟན་པ་ཆབ་སྲིད་ལ་ཞབས་འདེགས་ཞུ་མཁན་གྱི་དཔའ་བོ་ཞིག་ཡོང་ཡས་ཀྱི་ངའི་རེ་བ་དང་སྨོན་ལམ་བྱེད་ཀྱི་ཡོད། ཁྱེད་རང་རྣམ་པས་ཨ་ནི་རེ་སྨོན་དེ་གནང་རོགས་གྱིས་ཞུ་ཡས་དེ་ཡིན། ཨ་ནི་དང་པོ་དེ་ཨ་ནི་my friend ཇོ་ཧི་མེ་ལགས། ཨ་ནི་ལྕམ་ཨན་ཌི་ལགས་ཁོ་རང་གཉིས་ཀྱིས་དེ་རིང་གི་འདི་གི་གྲ་སྒྲིག་དེ་ཚོ་བྱས་བྱས་ནས་ང་ཚོ་ཡར་མར་ག་པར་བཏང་ཅིག་ཁོ་རང་གཉིས་ཀྱིས་དཀའ་ལས་བརྒྱབ་བྱས་ནས་ང་ཚོ་འདི་གོམ་བགྲོད་བྱེད་ཡས་དེ་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཁ་སང་དགོང་མོ་གཅིག་ལ་ཁོ་རང་ཚོ་ནང་ལ་ཉལ་ང་ཚོ་ཚང་མ་གྲ་སྒྲིག་དེ་ཚོ་ཡག་པོ་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་བོད་མི་མང་གི་ཚབ་བྱས་ཀྱི། དེ་གཅིག་བྱས། ཨ་ནི་གཉིས་ན། ད་ལྟ་ཨི་བི་ལིན་གྱིས་ཧྥ་རང་ཧྥོར་ཊི་ནས་ག་སྒྲིག་བཏང་བྱས་ང་ཚོ་དེ་རིང་འདི་ཞི་བའི་གོམ་བགྲོད་བྱེད་ས་ལ་ང་དེ་འབྱོར་སོང་། ཁོ་རང་གིས་ག་སྒྲིག་བཏང་བྱས་ནས་ང་ཚོ་སླེབས་མེད་པ་ཡིན་ན་ང་དེ་རིང་འདི་སླེབས་ཡས་གལ་མི་འདུག་དེ་འདྲ་ཡིན་པ་ཡིན་དུས་ཨི་བི་ལིན་ལ་ཐུགས་རྗེ་ཆེ་ཞུ་ཡས། ཨ་ནི་དེ་ད་ལྟ་ང་ཚོ་འདི་ནས་མཚམས་བཞག་ཚར་དུས་ཨ་ནི་ད་ལྟ་ཕུན་ཚོགས་ལགས་ཀྱི་ཟ་ཁང་ནང་ལ་ཕར་བྱས་བྱས་ནས་ཨ་ནི་དེ་རིང་། Yeah. མི་སེར་སྐྱ་ཡོངས་ཀྱི་སྙན་ལམ་ཡིན་ངེས་ཞུ་རྒྱུ་ཡིན་ནོ། རྩ་བའི་བླ་མ་མཁྱེན་ནོ། མགོན་པོ་གང་གིས་གསུངས་པའི་བཀའ་སློབ་མང་མང་གསན་པ་གནང་དང་། རང་དོན་ཁོ་ན་སྒྲུབ་པའི་ལས་ལ་མ་བརྩོན་ན་བོད་མི་ལ་ནི་ཡེ་ཡེ། བོད་ལ་སྐྱིད་པའི་ཉི་མ་ཤར་བའི་དུས་གཅིག་གི་བྱུང་ན། རང་དོན་ལྷུན་གྱིས་གྲུབ་ཡོང་། རྩ་དོན་ལས་ལ་བརྩོན་ཞིང་བོད་མི་སེར་སྐྱ་ཡོངས་ཀྱི་སྙན་ལམ་ཡིན་ངེས་ཞུ་རྒྱུ་ཡིན་ནོ། རྩ་བའི་བླ་མ་མཁྱེན་ནོ། མགོན་པོ་གང་གིས་གསུངས་པའི་བཀའ་སློབ་མང་མང་གསན་པ་གནང་དང་། རང་དོན་ཁོ་ན་སྒྲུབ་པའི་ལས་ལ་མ་བརྩོན་ན་བོད་མི་ལ་ནི་ཡེ་ཡེ། བོད་ལ་སྐྱིད་པའི་ཉི་མ་ཤར་བའི་དུས་གཅིག་གི་བྱུང་ན། རང་དོན་ལྷུན་གྱིས་གྲུབ་ཡོང་། བོད་ཁ་བ་ཅན་གྱི་ཞིང་ཁམས་འདི་ཡི་བདག་པོ་ང་ཚོ་ཡིན་པ་མ་བརྗེད། རྒྱ་དམར་པོས་འཕྲོག་པའི་བོད་ལྗོངས་འདི་ཚུར་ལ་ལེན་ཐབས་གནང་དང་།